ད་ང་ཁ་ལག་བཟོས་ཚར་ཡིན་པ། ད་རིང་ཁ་ལག་མགྱོགས་པོ་བཟོས་ཚར་ཡིན་པ། ཨ་ནི་ངས་དཱལ་ཅིག་བཟོས་ཡིན། ཨ་ནི་ཚོད་མ་སབ་ཇི་ཅིག་བཟོས་ཡིན་པ། མིག་སབ་ཇི། ཛ་ཡ་ད་གང་ཚོད་ནི་མེད། ཛ་ཡ་ཤ་ཟ་གི་མ་ར། ནམ་དུ་ནམ་དུ་ང་བ་ནི་ཤ་ཟ་ཡ་མེད། མགྱོགས་པོ་དུ་ང་གཅིག་པུ་ཧ་རི་ཤ་ཟ་བ་ར། ཨ་ནི་འོ་ཐུག་ང་ནི་ནམ་དུ་སབ་ཇི། དེ་འདྲའི་སབ་ཇི་འདྲ་བཟོས་བཞག་ན་མེད། ཕྲུ་གུ་དང་ང་ཚོ་གཉིས་ཀ་ཏག་ཏག་ཡོད་འདུག་མེད། སབ་ཇི། ག་ཇར་ཤིམ་བི་ཨ་ལུ་ར། ད་རིང་གི་ཁ་ལག་ཨ་མ་བུ་མོ་གི་ར། ད་ལྟ་མིས་ཏི་རི་བ་ཡ་སླེབས་མི་འདུག་ར། ཨ་ནི་མིས་ཏི་རི་བ་ཡ། ཡང་ངས་ཁ་ཏོ་འོ་མ་ཉོས་ཡིན་པ་དེ་ཨ་མུལ། ཁ་ཅིག་ལ་ན་དེ། ད་ང་ཚོ་པ་ལ་སི་ཊིག་གི་འོ་མ་སྤྲད་ཡ་ད་ཁོང་ཚོ་དེ་འདྲའི་འོ་མ་ག་ཅིག་ད་གར་པོ་བྱས་ནས་མེད་ཨ་མུལ། ཨ་ནོ་དེ་བྱས་ནས་ད་ཁོང་ཚོ་ལ་ཨ་མུལ་སྤྲད་ཀྱི་ཡོད། ང་རང་ཚོ་ད་དེ་པ་ལ་སི་ཊིག་གི་འོ་མ་གཏོང་གི་ཡ་དག་པ་ང་འདི་རང་། ད་ཁོང་ཚོ་མིས་ཏི་རི་བ་ཡ་ད་ལྟ་སླེབས་མི་འདུག་ང་ཛ་ཡ་སློབ་གྲྭ། མིས་ཏི་རི་བ་ཡ་ད་ལྟ་སླེབས་མི་འདུག་ར། ཨ་ནི་ང་ཛ་ཡ་སློབ་གྲྭ་སྐྱེལ་ག་འགྲོ་ཡས་ཡིན། ཨ་ནི་མོ་རེ་ཌི་བྱས་ས་ཡིན་ར། ཨོ་ཁེ། ཨ་ནི་ངས་ཐོན་གི་བྱས་ཡོང་གོ། ཨོ་དེ་ཡི་ནང་གི་ཧ་ལ་དེ་འདྲ་ཞིག་ན་ཚོར་ཆ་ཡོད་མེད། མོ་བྷི་རེག་ཕ་སི་བྱས་ས་མེད། ད་ཏིས་མ་གཏོགས་བྱས་མི་འདུག་ད་རིང་ངས་བག་ལེབ་བཟོ་མེད་ཨ། མོ་ལ་ངས་ཀེ་ལོག་སྤྲད་ཡིན་པ། ཟ་མི་འདུག་མེད། ཏིས་མ་གཏོགས་བྱས་མི་འདུག་ཟ་མི་འདུག་དེ་གོམ་ཟ་མི་འདུག་འགྲིག་སོང་། ཟ་ཡ་མེད། ཟ་གི་མེད། འགྲིག་སོང་། གང་བྱེད་ཀྱི་ཁྱོད། Baby girl. ཨོ་ཡ་ད་ང་མོ་རེ་ཌི་བྱས་ས་ཡིན་ར། ཁོང་གོ་དང་ཇེ་ཀེ་ཊི་དེ་ཚོ་གྱོན་ཡིན། འདི་རིང་ང་མོལ་ཁྲིད་འགྲོ་གི་ཡ། མིས་ཏི་རི་ལི་ར་ང་འགྲོ་འདུག་པ། མིས་ཏི་རི་སྐད་བཤད་ན་ཡག་པོ་རེད་དྲན་གྱི་འདུག་མེད། སྐད་བཤད་ཀྱིན་ད་མོ་ལ་ནང་ཚོར་བྲལ་ཡོད་ཀྱི་འོ་ཨ་ཆེ་མ་མེད། ཛ་ཡ། ལ། མ་མ་ཚེ་རིང་། ཛ་ཡ་སློབ་གྲྭ་སྐྱེལ་ག་འགྲོ་བསྡད་ཡོད། ད་ལྟ་དུས་ཚོད་དེ་དུ་ཤ་ང་ཚོ་མགྱོགས་པོ་ཚར་ས་ར། ཨ་མ་བུ་མོ་ཞོགས་ཀས་སྔ་པོ་ལངས་ཡོད་པ་འོ་དེ་བྱས་ནས། འདི་ཨམ་ཆུང་ཚང་ཏེས་འགྲོ་གི་ཡོད། ཏེས་དེ་ཨ་ནི་སྐད་ཆ་རོ་བཤད། ཨ་ནི་ཊའིམ་ཆ་རོ་ག་དུ་ཏག་ཏག་ང་ཕ་སློབ་གྲྭ་སྐྱེལ་ག་འགྲོ་གི། མིས་ཏི་རི་བ་ཡ་སླེབས་མ་ས་ད་ལྟ། Good girl. Aunty, अरू साग कुन चाहिँ कुन चाहिँ छ? रायो साग छ। रायो साग त। हजुर। डुकु छ। ए, डुकु चाहिँ कति हो? यो 40 रुपियाँ। 40 रुपियाँ? हजुर। झन्डै फ्रेस फ्रेस त। मलाई पनि राखिदिनुहोस् है, हुन्छ होला है। ल, ल। हुन्छ, म यो अहिले यो लान्छु कि। भोलि फेरि। ང་ཉིང་རོ་ཁྱི་མེ། དེ་ཞིམ་པོ་བེར་ད་ཉིང་རོ། ཕི་རེཤ་ཕི་རེཤ་འདུག་ཤ་མེ། ཨ་ཡོ། ང་ཚོ་སློབ་གྲྭ་སྤུ་གུ་སློབ་གྲྭ་ཁ་འགྲོ་ལ་དེ་འདྲ་སབ་ཇི་བཙོང་མཁན་འདྲ་ཨན་ཊི་འདྲ་སླེབས་བསྡད་ཡོད་མེ། སབ་ཇི་བཙོང་མཁན་ཀག་ར་གི་སི་ཛན་ལ་ཀག་ར། བ་སྟི་གི་ཀག་ར་མེ། བ་སྟི་གི་སབ་ཇི་འདྲ་བཙོང་མཁན་སླེབས་བསྡད་ཡོད་ལམ་ཁ་ལ། ཨ་ནི་ང་དང་པེ་ནི་ཉོ་གི་ཡོད། ཨོ་ཡ་ད་ང་ནང་འགྲོ་གི། མིས་ཏི་རི་སླེབས་ས། མིས་ཏི་རི་ནང་ལོགས་བླུགས་བཞག་ཡོད། ང་ཛ་ཡ་ཀེན་འགྲོ་དེ་ཡ། ད་ང་བ་ཡ་དེ་ཚོ་ལ་ཇ་བཟོ་གི་ཡིན་ར། ཨ་ནི། ད་ང་ཉིན་གུང་ཁ་ལག་ནི་བཟོ་ས་ཡིན་ར། ད་ང་དེ་ཉིང་རོ་དེ་ང་སང་ཉིན་བཟོ་ཡ། ད་ངི་ལ་ང་ལ་བུ་མོ་ཅིག་ང་ལ་སྐད་ཆ་དྲིས་ས། གང་བ་ཉོ་ཡིན་ལ་ནི་ཕ་བཙོང་ངེ་འདུག་ལ་ནི་མེ། ཅོག་ཅོག་འགྲོ་ས་བུ་མོ་དེ་མེ། ཨ་ཡ་ཉིང་རོ་ཞིམ་པོ་ཡོད་ར། ད་ལྟ་ཆུར་པི་དེ་འདྲ་ནམ་བླུགས་ན་དཔེ་ཞིམ་པོ་ཡོད་མེ། ཆུར་པི་རྣམས་དུ་ཞེ་པོ་སྤོས་ད་ར། ཆུར་པི་དང་དེ་འདྲ་རྣམས་དུ། ད་ལྟ་ཆུར་པི་དང་མེད་ཀྱི་ཡིན་ན་ངའི་སྤུ་གུ་ཟ་གི་རེད། ཉིང་རོ་དེ་འདྲ་དཔེ་ཡག་པོ་ཟ་གི་རེད་མེ། ད་ངས་དེ་ཨི་ཊ་ག་ཚོད་ཐུབ་ཐུབ་མེད་ཡག་པོ་བྱས་སྟོན་རོགས་བྱེད་ལ་ཡིན་པ། ཨ་ནི་ཨི་ཊ་ཨེ་འདྲ་བྱས་ནས་བཞག་ཡ་བྱས་མ་འོངས་པ་ཨི་ཊ་དེ་ནས་རང་བསྐོར་ནས་རང་མེད་བྱ་རེ་ཡོང་ཡ་བྱས་ནས་མེད། ཨ་ནི་དེ་ཡུས་ཆགས་ཀྱི་ར་ར། ནེག་སི་ཕ་གི་ལ་རྩིག་པ་ལངས་འདུག་ག་ལ་ར། འོ་བྱས་ནས་ཁོ་ལ་ཨི་ཊ་ག་ལེ་ག་ལེ་སྟོན་ཡ་ཡིན་པ། ད་ངས་ཞིག་དེ་ཨེག་མི་ནེ་ཊ་བ་ཡ། ངས་ཞིག་དེ་གར་ཆགས་འདུག་ལ་ན་མེད། འདི་ཨི་ཊ་དེ་ཨེ་འདྲ་བྱས་ནས་བླངས་ནས་བཞག་འདུག उठा के रखा है ना, घास सोना पड़े। ཨ་ནི་घास འདི་ཨི་ཊ་དེ་ཨེ་འདྲ་ཉལ་ནས་བཞག་གོ་ར། ཡར་བླངས་ནས་བཞག་ད། ཨ་ནི་ནང་ལོགས་ལ་ཡོད་ནས་རང་གས་བསྡད་ཀྱི་འདུག་དེ་འདྲ་ཨེ་འདྲ་གས་བསྡད་ནས་མེད། འོ་དེ་བཞིན་ད་འདི་ཕར་བྱེད་དུས་ག་ལ་ཡང་ཨེ་འདྲ་ཨི་ཊ་ཨེ་འདྲ་ཞིག་མནན་ནས་བཞག་དགོས་རེད་ས། གཞི་མེད་ན་ཕ་གི་མོ་ཊ་འགྲོ་གོ་ར། མོ་ཊ་གི་ལོཌ་གི་ཡང་གས་ཀྱི་རེད་ལབ་ཀྱི་འདུག་ར། འོ་དེ་བཞིན་ད། ད་འདི་ཁོ་ཡི་ག་ཚོད་ཐུབ་ཐུབ་ཡག་པོ་ཞིག་སྟོན་བྱེད་ཀྱི་འདུག་ར། ཨི་ཊ་བཏོན་ནས་ཨེ་འདྲ་བྱས་ནས་བཞག་ཡ་བྱེད་ཀྱི་འདུག་ད་ངས་ཨི་ཊ་ཁ་སང་ནས་མ་ཡིན་ན་ད་ངས་ཨི་ཊ་ཨེ་འདྲ་བྱས་ནས་བཞག་ཡོད་ན། ཨི་ཊ་ཨེ་འདྲ་བྱས་ནས་ད་ལྟ་ཨི་ཊ་ཨེ་འདྲ་བྱས་ནས་བླངས་ནས་བཞག་འདུག་ར། ཨི་ཊ་ཨེ་འདྲ་ཡོད་ག་བྱས་ན་མེད། ངས་ཞེ་དྲག་ ཉོ་ག་ཐུག་ས་མ་ར། ད་ཨི་ཊ་ཨེ་འདྲ་བླངས་ནས་བཞག་འདུག་ཨ། ད་ངས་ཕ་ཆོས་ས་ལ་ཨི་ཊ་རྩིག་པ་རྒྱག་འདུག་ག་ལ་ཡང་ངས་ཨི་ཊ་ཨེ་འདྲ་བྱས་ནས་བཞག་པ་ག་ལ་གི་རེད། ཨེ་འདྲ་བྱས་ནས་བཞག་པ་ར། ཨེ་འདྲ་བྱས་ནས་བཞག་ན་ཕ་གི་ག་རི་གི་ཡང་འདི་གི་ཕྱི་ནས་གས་སྲིད་གི་ར། ནང་ལོགས་ལ་ཡོད་དུས་ར་གས་ཀྱི་འདུག་ས། བ་ཡ་གི་ཕྱི་ལོགས་ཡོད་དུས་ཇོན་གས་ཀྱི་རེད་ས། འོ་དེ་བཞིན་ད་ཁྱོད་ཀྱི་ཨི་ཊ་ཨེ་འདྲ་བྱས་ནས་བཞག་ས། ཨ་ནི་ངས་འདི་ཨི་ཊ་འདང་ས་མ་ད་ཡང་ང་ཨི་ཊ་ཉོ་ག་ཐུག་ས་རེད། མ་ཨི་ཊ་མ་ཉོ་ནས་ཁ་ཚ་ཏོག་ཏོ་དེ་འདྲ་འགྲོ་ནས་རྒྱག་ག་བསམ་ས་ར། ཨོ་ད་དེ་འདྲ་ལོ་རེད་ཤག་ད་ད་ལྟ་བ་ཡ་ཁོང་ཚོ་ལས་ཀ་བྱེད་བསྡད་འདུག་ད་ཛ་ཡ་ལེ་ཡ་དུ་ཟེར་བ་ནི་ཆ་རོགས་འདུག་ཤག་ངས་ཁོང་ཚོ་ད་གིན་ཇ་སྤྲད་ཡིན་བ་ཡ་དེ་ཚོ་ར། ད་རིང་གནམ་གཤིས་དཔེ་ཡག་པོ་འདུག་ད་ཆ་འདུག་གནམ་གཤིས་ཡག་པོ་འདུག་ཧང་། ད་རིང་ཞེ་དྲག་ཐལ་ལ་མི་འདུག་དང་པོ་ད་དེ་འདྲ་ནན་པ་ཐལ་ལ་ལངས་ནི་མེད། ད་རིང་ད་ཡང་དེ་ཞེ་དྲག་ཐལ་ལ་མི་འདུག་འདི་ད་ཐལ་ལ། ད་ལྟ་ཞེ་དྲག་ཐལ་ལ་མི་འདུག་མེད། དང་པོ་དེ་འདྲ་ནན་པ་ཐལ་ལ་ལངས་ནི་མེད། ཨ་ཡོ། ཛ་ཡ་སློབ་གྲྭ་ནས་ཁྱེར་སླེབས་ཡིན་ར། ཨ་ནི་མོ་ལ་ཁ་ལག་སྤྲད་བསྡད་ཡོད། ངས་སབ་ཇི་བཟོས་ཡིན་པ་ཉིན་གུང་ཞོགས་ཀས། ཨ་ནི་དཱལ་བྷ་སབ་ཇི། Dal bhat sabji is good for health ར།